ཨ་རོ། ད་ཞོགས་ཀས་སྦྱོང་བརྡར་ལས་སྐྱིད་པོ་བྱེད། བྱས་ཙང་། སི་སང་སར་ཅིག་ལྟོས་གས་ས། ཁ་ལག་ཆུ་བ་ནི་མོ་ད་ནི། ཕྱི་ལོགས་ལམ་གྲང་མོ་ཞེ་པོ་ཆགས་འདུག་བ། བྱས་ཙང་ཨ་མ། ཨོ། ད་ལོ་ཡར་སླེབས་དང་བྱས་ན་གང་ཤེས། སྔོན་མ་ཆུང་དུས་གོ་བ་ནི་སྟོད་ཐུང་དང་འོག་འཇུག་ཅིག་གི་རྒྱག་རྩེ་ཡིན། བྱས་ཙང་། ད་དེ་ཤ་དུས་ད་གནམ་འདུག་ལོབ་ད་ག་སྟོད་ཁའི་ན་ཉེར་ཅིག་གི་པད་མོ་ན་ཉེར་ཅིག་ཚིག་ག་ས་ག་ན་སྟེང་གི་བ་ད། རེད་ཤག་ད། ད་ལོ་ཡར་སླེབས་དུས་དྲོ་བཅུད་ཏོག་ཙམ་མ་བྱས་ན། དངོས་གནས་ཚ་ཚིག་གང་ག་ན་གི་འདུག་བ། ཡ་ཆུ། ན་མ། ཡར་མ་སྐད་ཆ་དྲིས་གོ། ད་ལོ་ང་རང་ཚོ་ཁུངས་ཐེབས་སུ་ཉུག་གས། ཁུངས་ཐེབས་ཨེ། ཨོ། དེ་གྲོང་པའི་པ་ཅང་ལ་མེད་པས། ད་ཉིན་ཁུངས་ཐེབས་སུ་ཉོས་གྲོགས་པོ་ཞེ་པོ་ཆུང་ས། ཁུངས་ཐེབས་ད་ཡག་པོ་ཡོད་རེད་དེ་ལས་མི། ཨ་ནི། ཨ་ནི་དངུལ་གོ་ཨ་ཡོད་རེད་ནི། དངུལ་ཨེ། ཨ་མ། དངུལ་ད་དྲག་གི་འདུག་དེ་ད། སང་ན་ཆི། གནམ་ནས་ཟག་ཡོང་གི་རེད་ཨ་མ། ད་པཱ་ལགས་རང་གནམ་ནས་ཟག་ཡག་སྒུག་བྱེད་དུས། ཀྱག་ཀྱག་བྱེད་རྩེད་མོ་རྩེད་མོ་ད། ངས་ཨ་མ་རང་གིས་ཧ་མ་གོ་བ་བྱས་སྒོར་མོ་ཁྲི་གཅིག་གཅིག་བསགས་བཞག་བྱས་ཡོད། ག་རེ། ཨོ་ཨོ། ངའི་ལྐོག་ལ་ཡ། དངུལ་བསགས་འདུག་ཨ། ཟིན་འདྲ་མ་རེད། མིའི་མིང་ལ་གཏམ་དྲིས་ན་མ་བྱུང་སྒུག་ནས་བྱུང་ས། ག་རེ་ངའི་ལྐོག་ལ་ཡ། མ་རེད་མ་རེད་ཨ་མ། དེ་ཤ་ཡིད་ཆེས་ཡ་མི་འདུག་བ། རྒན་གོག་ཡིན་ནའི་ལོགས་ཀ་ཞིག་ངས་ཆོག་ཏུ་འདུག་ཨ། ག་རེ། ད་ཡང་ཉི་མ་གཅིག་ཨ་མ། ད་སྐུ་ཆེ་བ་ང་ནི་མོ། ཉི་མ་གཅིག་རང་གིས་ང་གཡུག་བཞག་ག་བྱས་ན། ང་གྱོང་ཏོག་ཙམ་རག་མི་ངས་བསམ་བྱུང་ངོ་། སུ་ག་རེ་ད་འཇུ་མ་འཇུ་ག་རེ་བྱེད་བ་རེད། རྒྱབ་རྒྱབ་བྱེད་རྒྱབ་རྒྱབ་བྱེད། རྩེད་མོ་ལས་འགྲོ་སོང་ཨ་མ་འདི་ནི། ཨ་མ། ཨོ། མར་ཐོན་སོང་། ཨ། དེ། ཁྲི་གཅིག་ཏག་ཏག་ཡོད་ད། ང་རང་གཉིས་ཁུངས་ཐེབས་ཉོ་ཡ། ཡག་པོ་བྱས་བླུགས་མ་གཏོགས་རང་གིས་གཅིག་འབད་ཞིང་གཉིས་མེད་ད་རང་། ཨོ་ཙི། ཡོང་ང་ཡོང་ང་། ཡ། ཨོ་ཙི། ཨ་མ། སོ་མོ་ལེ། བཀྲ་ཤིས་ལགས། ཨོ་ཙི། ཡ་ཤ་ཡ་ཤ། མཚམས་གཅོད། ཨོ། རེད་ཡ་ཅི་ཡོང་པས། ཨོ། ཨ་ནི། དེ་རིང་ཡང་ཐོབ་རྒྱག་ཁོབ་རྒྱག་ལས་ཀ་ར་བྱེད་པས། ལས་ཀ་མེད་རེད་ཅི། ང་ཅག་རང་ལྟ་བྱེད་ག་ཡོད་མི་ད། ང་ཡི་རང་རྩར་ཡ་གཅིག་ཡོང་དགོས་བསམ་པས་ལས་སུ་ད། ད་ཁག་པོ་བྱས་ར་ཅག་རང་ད། ཡ་སོ་མོ་ཇ་འཐུང་ད། འོ་ད་ཅི། ཅོ་བཀྲ་ཤིས་ལགས། གོ་ཐོས་ལ་ཁྱེད་རང་རྒན་ཡོལ་ཞུས་གནང་ཟེར་རེད་པས། རེད་རེད། རྒན་ཡོལ་ཞུས་རྗེས་གཤིན་རྗེ་གཅིག་ཕྱིན་ཚར་སོང་ང་། རེད་པས། ད་ཡིན་ནི་སྤྲོ་ཤག་རེད། སྐྱིད་པོ་གནང་དགོས་རེད་ད། རེད་རེད། མི་ཚེ་གཅིག་སྐུ་ལས་བསྐྱོན་པ་རེད་ལ། ད་ལུས་ལ་ན་ཚ་མ་བྱུང་ན་སྐྱིད་ཤག་མ་རེད། འོ་ཙི་ཡིན་དེ་ཡིན། སྐུ་གཟུགས་ལ་ཐུགས་ཅག་གནང་ཡ་གལ་ཆེན་པོ་རེད་ད། ལྷག་པར་དུ་ད་ལོ་དགུན་ཁ་དེ། དེ་ཉིད་ལས་གྲང་མེད་འགྲོ་བསམ་གྱི་འདུག་ཨ། བྱས་ཙང་བྱས་ཙང་། ད་འདི་ནས་གྲང་མོ་རུ་ཞིག་གཏོང་ཨ། འདུག་འདུག་པཱ་ལགས་ང་གཉིས་ཀ་དངུལ་དེ་བསགས་ཡོད་པས་ནི། ཁུངས་ཐེབས་ཤིག་ཉོ་དགོས་བསམ་བྱུང་ཨ། ཁུངས་ཐེབས་ཨེ། ཨོ། འོ་བྱས་པ་ཨ་མ། སོ་མོས་ཧ་གོ་མ་རོ། བྱས་ཙང་། སོ་མོ། ཨོ། ཁུངས་ཐེབས་ཉོས་ན་དེ་ཤ་ག་ཚོད་གནས་ཀྱི་ནོ། ད་སྤྱིར་བཏང་འདི་ཉོས་ན་འདི་མི་སྟོང་ཕྲག་གཉིས་གསུམ་རེད་འདུག་ཨ། དྲག་ཙམ་ཉོས་ན་ཁྲིའི་ནང་འགྲོ་གི་ཟིག་འདུག་ཨ། ད་ཞེ་པོ་དེ་ད་ཉོ་ཐུབ་ཡ་ཡོད་མ་རེད། འབྲིང་ག་ར་ཞིག་ཉོ་དགོས་བསམ་བྱུང་། ཨ་ལས། ང་གཉིས་གཉིས་ལ་ཡ་ཁྲི་གཅིག་ལས་མེད། བྱས་ཙང་ཁྲི་གཅིག་ལས་མེད། ཁྲི་གཅིག་ཨེ། ཨོ། སྟབས་ཡག་སོང་། ཨ་ཙི། ཅོ་བཀྲ་ཤིས་ལགས། ཨ་ཅག་ངས་ཁང་པ་གསར་པ་ཞིག་ཉོས་པ་ཡིན་པ། ཡང་ཁང་པ་ཅིག་ཉོས་པས། ཨོ། བྱས་ཙང་ཁང་པ་དེ་དངུལ་ཏོག་ཙམ་འདང་གི་མི་འདུག་ཨ། ཨ་ཅག་གིས་ངའི་ཁྲི་གཅིག་དེ་ང་འདི་ཞིག་བཏང་ན་ཡོང་འདུག་གས། དེ། ཙི། ཨ་ཅག་ནི་ཡིད་ཆེས་བྱེད་ད། ཅོ་བཀྲ་ཤིས་ལགས། ངས་གཤིན་རྗེ་གཅིག་ནས་མ་རྐྱང་ཕུལ་ཡོང་འདུག་གས། གཤིན་རྗེ་གཅིག་ནས་བྱས་ན་ད་འགྲིག་མ་ངས། ང་ཚོ་ལགས་སུ་ཐུག་མི་འདུག་ཨ་ད། བུ་མོ་དེ་ནི་ཁ་ཆེ་བ། སྤུན་ཀྱག་ཟེར་མཁན་དེ་འདྲ་སོ་འཁོར་མི་འདུག་ཨ། ཇོ་ལགས་ཟེར་བ། དེ་ངའི་ཨ་ཅག་ན་གཟིགས་ཏོག་ནམ་རྒྱུན་ནས། ཅོ་བཀྲ་ཤིས་ལགས་མི་ཙི་ཏྲ་ཅོ་སེམས་པ་བཟང་པོ་ག་འདྲས་མི་འདུག་སོ་མོ་ནི་ཨ། ཡ་ཨ་མ་ཅི་ད། དངུལ་དེ་ནི་ཨ་སོ་མོ་སྤྲོད་ཤོག་ད། ཡ་སོ་མོ་ཇ་འཐུང་ད། ལགས་ལགས། མར་ག་འདྲས་འདུག་ཨོ་ཞིམ་པོ་རེད་འདུག་ནག་ཆུ་ངོ་ཤེས་ཅིག་ག་བསྐུར་ཤག་རེད་པས། ཨ་ལེ་དེ་སོལ་ལེ་ཞིག་སྡོད་ངོ་། མ་དངོས་འབྲེལ་ཡིན་གྱི་རེད་དེ་ཚོ་རེད། རེད། ཡ། དེ། ཨོ་ཡ། ད་དེ་ཡོང་ད། ཨ་ཙི། ཅོ་བཀྲ་ཤིས་ལགས་ཐུགས་རྗེ་ཆེ། ཨ་ཅག་ཡ་ཅོ་ཨ་གོ་ད་ལེ་ང་ཅིག་འགྲོ་གིན་ད་ཡ། ཨ་ཙི་མཚམས་གཅོད། ཨ་ཙི་ཤོ། སོ་མོ། མཚམས་གཅོད། སོ་མོ། འོ་དེ་རེད། གཟུགས་པོ་གཅིག་འཕང་འཕང་ཡ་ཡོད་ར་མི་གཉིས། ཡོད་མ་རེད། འཕང་ཡ་མེད་སོ། ཕྱུ་པ་གཅིག་ཡ། ཕྱུ་པ་གཅིག་གམ་ལྕགས་ཀྱུ་གཅིག་པར་དུ་གཅིག་ཆུ་ག་རེ་པ་ལ་ད་ད་ལོ་ནི་གྲང་མོ་ཞིག་འདུག་ཨ་འོང་ནས། བྱས་ཙང་། ཞིབ་ཆ་གཉེར་ཅིག་ད་ཉིན་གཅིག་གཉིས་སྡུག་རུས་གྱིས། སོ་མའི་དངུལ་སྤྲད་སོང་ན་ཨ་ནི་གྲོགས་སོ་སོ་བྱེད་རེད། ལྕགས་ཀྱུ་གཅིག་ཡིན་པས། ད་སོ་མའི་དངུལ་ཁྱེར་བྱས་ཅི་ད། ཕྱིན་ཆད་གཅིག་གཉིས་འགྲོ་བས་ད། ལ་ལ་ང་ཡོད་དེ་ང་ད་ལ་མ་ཤོར། ཨ་ལེ་འོང་། སང་ན་སྤྲད་མི་ངོ་། ཨ་ལེ་སྒོར་མོ་10000་དེ་གྲ་སྒྲིག་མ་ཐུབ་པ་བསྡད་ཡོད་ཀྱི་རེད། བྱས་ཙང་འོ་ཙི་ཀོ་ཆུ་འོ། དངུལ་ནི་ཡོད་རེད་ཀོ་ཆུ་ཁོ་རང་ཚོ་ལ་ནི། དངུལ་ཡོད་གོ་ཆུ་ནི། ག་རེ་ག་རེ་དོན་རེད་རེད། ངས་ད་ལྟ་སྐུ་རྒྱབ་མ་སོང་། རེད་ཨ་ང་རྒྱབ་ད། ད་སོ་མོ་དངུལ་མེད་གོ་ཡོད་རེད་པ་ལ་རང་། སྤྲད་པ་ཡིན་ན་སྒོར་མོ་10000་དེ་ལམ་སང་རེད་ཀོ་ཆུ་ག་རེ་གྱིས་པ་ང་ཁོ་རང་གཉིས་ཆ་ལ་ཡོན་པོ་ཐོབ་རེད་ཟེར་བ་བྱས་ཙང་། དུམ་བུ་གཅིག་དུམ་བུ་གཅིག་སྒང་ལ། དུམ་བུ་གཅིག་ཡ། ཨོ། ད་མེད། ཡ་ཡ་མ་ཞུ་མ་ཞུ། པ་ལགས་ཡང་ཤོབ་ར་རེད། ཤོབ་སོང་། དེ་བུ། ག་རེ་ཤོབ་འདུག་གས། ཧེ་ཧེ་ནག་པོ། ད་རང་གཉིས་ཆར་མིན་མ་གཏོགས་ཨ། ད་རང་ཇུས་གཏོགས་ཞིག་ར་མ་བྱ་ལེ་ཉེ། ད་ང་དོན་རེ་ངར་བ། དུམ་བུ་གཅིག་གསུམ་པོ་གཅིག་ཡོད་པས་ད། གསུམ་པོ་གཅིག་སྒང་གཉིས་པོ་གཅིག་ཡ་ད་ན། གཉིས་པོ་གཅིག་སྒང་མེད། ཨོ་དེ་ལྔ་པ་གཅིག་དེ་རྒྱུ། ལྔ་པ་གཅིག་སྒང་། ད་རང་རྐུབ་བཙུམ་ད། ཟུར་དེ་ངས་ཁ་བཙུགས་ད་ལེ། སྐར་མ་ར། སིང་རྒྱབ་ཅིག་ཨ་ཙི། ད་ང་མ་རེད་རང་རེད་འོང་། ད་དེ་དང་། ཡ་གཉིས་མོ། འོ་དེ་གཉིས་རྒྱུ། དེ་མ་རྒྱུ་དེ་རྒྱུ། འོ་དེ་རྒྱུ། ཨ་ཙི་ད་ཆད་མ་སོང་ཞིམ་ཅིག་ཞིམ་ཅིག་སྒང་དགུ་པ་གཅིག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 ་དོན་ཤོག་དོན་ཤོག་དོན་ཤོག་འོ་དེ་བས། ཨ་ཙི་ཡ། ཨ་མ་ལགས། དེ་རིང་ཡང་ང་ཚོའི་ཀུང་སི་ནས། མི་རེ་རེ་བྱ་དགའ་ཡིན་ཞེས་སྟོང་ཕྲག་རེ་རེ་སྤྲད་སོང་བ་དེ། ཨ་བོ། ཨ་ཡེ་མི། སྟོང་ཕྲག་གཅིག་དེ་ཡི་དོ། ཨ་ལེ་ད་ཅན་དེ་མིན་འགྲོ་པ་ལ་ནི། ག་ས་ཁའོ་ཧོ་ཧྥེ་ས་གཅིག་ཡོད་པ། ཨོ་ཨོ། ཙི་མི་ཞེ་དྲག་སྤྲད་པ་ད་ཀུ་ཅི་སྟོང་ཕྲག་གྲངས་མ་སྤྲད་པར་ཀུ་ཅི་དེ་ག་སྤྲད་དུས་གོམ་པ་ད་ལོ་གོང་ཁུ་དེ་གྲངས་སེ་ཡོད་ཟེར་བར་ད། གས་གས་མ་རེད། མི་ཚོ་ལས་ཁུངས་ལ་ཞེ་པོ་སྤྲད་དགོས་པ་འདྲ། དཔེར་ན་ང་ཚོའི་སོ་མ་ཐམས་ཅད་ཁོང་ཚོའི་ལས་ཁུངས་མེད་པས། མི་རེ་རེ་ད་10000་སྤྲད་ཟེར་ད། ག་རེ། བྱས་ཙང་ཀ་10000་ཨེ། དངུལ་ཡོད་ག་ཆུ། བྱས་ན་སྟབས་ཡག་གོ་ཆི། བྱས་ན་ང་ཚོའི་དངུལ་སྐྱེལ་ག་ཡོང་གི་རུབ་ནི། ཨ་ཡོང་མི་ཡོང་གོ། ཨོ་དེ་འདྲ་པོ་ད། བ། འོ་ཙི་པ་ལ། ཁ་མིག་སོ་མས་ང་ཚོའི་དངུལ་དེ་ཡར་བྱས། གཟའ་འཁོར་གཅིག་གཉིས་འགྲོ་བུད་ད། ཁ་སང་ཡར་དུས་ནི། གཟའ་འཁོར་གཅིག་ནས་སྤྲད་འོག་ས་རུ་ད། སྤྲད་ཉན་མེད་ནོ། ད་ཅིག་བྱས་ན་སོ་མ་ཁོང་ཚོ་བྲེལ་བ་ཞེ་པོ་ཅིག་ཡོད་འགྲོ། མ་སྤྲད་རང་དུ་འགྲིག་མ་རེད། ད་དེ་ཤག་མི་ལ་ཧ་གོ་ཡ་བཟོ་མ་རེད་ད། འོ་ན་མེད་ན། ང་ཚོ་ཆུ། སོ་མ་ཁ་པར་རྒྱག་གི་ན། ང་ཚོས། ཡང་ལ་ཉེ་ན་སྤུན་ཀྱག་རེད། དེ་འདྲའི་ཁ་པར་རྒྱག་ཚེ་བུ་ལོན་འཐེན་མཁན་སོང་འགྲོ་བྱས་ན་ངོ་ཚ་བ་ཀུ་ཆི། ཡ་བུ། ཁ་པར་ཅིག་ལེན་ཤོག་ད། ཁ་པར་ལེན་ཤོག་ད། མ། ཁ་སང་ངས་ཁུང་ཐེའུ་བཙོང་སའི་ཕྱིན་པ་ཡིན་པ། ཡན་ལག་དེ་ཟེར་ན། ཁུང་ཐེའུ་ཡག་དེ་ཚོ་ཉོས་ན། གཉེར་ནས་ལྔ་འོ་རེད་ཟེར་བ། ཧ་ལས་ཨ་ལྔ་པས། ཉེ་ཅིག་ལྔ་བཞག་ཡིན་ད། ཨ་ཞུ་གོ་རྒན་ལགས་དེ་འདྲ་ཟེར་གི། གལ་སྲིད་ཉོ་ཡག་གཏན་འཁེལ་སོང་ན་ཁ་པར་རྒྱབ་ཤོག་ཨ་ས། མིང་ཕན་སོགས་སྤྲད་དགོས་བཞག་ཡོད། ཅིག་ལྔ་བཞག་ཡོད་ག་ད། ད་བྱས་ན་ང་ཚོ་ཁུང་ཐེའུ་རེད་གོ་རོ། ཧོ། བུ། སུའི་ཁ་པར་རེད། སོ་མོ། ག་ཅག་ས། སང་ཉིན་ང་ཚོའི་ནང་ལ་ཡོང་གི་ཡིན་ས། ཨ། ག་རེ། ད་བྱས་ན། ང་ཚོའི་དངུལ་དེ་སྐྱེལ་ག་ཡོང་མཁན་མེད་འགྲོ་ཨ། མེད་འགྲོ། བྱས་ཙང་། ཏན་ཏན་དངུལ་སྐྱེལ་མཁན་ཡིན་པ་རེད། ཡ། ཤ་སོ་ཤ་ཞིམ་ཆེ་སོ་ད། འདི་ཕུ་ལང་སོ་ད། ང་མེད། འདི་འདི། ང་རེད་རེད། འོ་ཙི་ཨ་མ། འགྲོ་དགོས་ཤི་ད་སོ་མ་ཡོང་གི། ཨ་ཅག་ཨོ། ཤ་ད། སོ་མོ། ཡ། པཱ་ལགས་རང་ཆ་ཞུ་ད། ཡ་ཡ། ཨ་ཅག་ཁྱོད་ཚོའི་ཀྲོང་ཤོ་དེ་མི་སྟབས་བདེ་རུ་བྱས་འདུག་ག་རེད་རེད། སྟབས་བདེ་པོ་རུ་བྱས་རེད། ཨོ། ང་ཚོའི་ཀྲོང་ཤོ་སྟབས་བདེ་པོ་འདྲ་རེད། སོ་མོ་རང་ཁ་སང་ཁང་པ་ཉོས་ཡིན་ཟེར་འདུག་ག་འདྲ་འདུག་ཨོ་ཟེར་འདུག་གས། ཨོ་ཙེ། ང་ད་རེས་དེ། ལྟོས་ཨ། ཨོ་ཙེ་ཨ་ལེ་བྲོ་བ་མི་འདུག་ཡ། ཨ་ལེ་བྱེ་རིལ་བཟོ་ད། ཏོག་ཙམ་ལྷོད་ལྷོད་བྱས་ཏེ། མེད་མེད་མེད། གལ་ཆེ་མ་རེད། ཏོག་ཙམ་ལྷོད་ལྷོད་བྱས་ཏེ། མེད་ཆེ། ང་ད་རེས་ཨ་ཙེ་སོ་མོ་ཨ་ལེ་བྲོ་བ་བྱུང་མ་རེད། ཨ་ལེ་བྱ་འདུག་ད་ཡ། རེད་ཨ་བྲོ་བ་ཡོད་མ་རེད་ལེ། ང་ད་རེས་དེ་ཡོང་ཡས་འབྱོར་པ། ཁང་པ་གསར་པ་དེ་ཀྲོང་ཤོ་བྱེད་དགོས་བསམ་བྱུང་ང་། ཨ་ཅག་ཁྱེད་གཉིས་ལ། རྒྱལ་ལོས་ག་འདྲ་བྱེད་དགོས་ན་བསམ་གྱི་སྐད་ཆ་དྲི་ག་ཡོད་མེད། ཨ་ལེ། དེ་འདྲ་ཡིན་པ་རེད། ད་སྲུ་མོ་ཀྲོང་ཤུ་ས་ཞིག་གཏོང་ཨ། ཨོ། དེ་དངུལ་ཨོ་ཙི་ཡོད་ན་ནི་གྲ་རྒྱས་བྱས། དངུལ་ཞེ་དྲག་མེད་ན་ནི་སྟབས་བདེ་པོ་བྱས་བཤད་རྒྱུ་རེད། ཅོ་བཀྲ་ཤིས་ལགས། དེང་སང་མེད་པ་དེ་ནི་ན་ཚ་རེད། ཡོད་པ་དེ་ནི་དངུལ་རེད། ཀྲོང་ཤུ་ཟེར་དུས་བཀག་ཐབས་བྱེད་ཀྱིན་གདའ། དོན་དག་མེད་པར་དངུལ་བཏང་རྗེས། འཕྲོ་བརླག་འགྲོ་རོགས་ཡིན། ཡ། དེ་ཨ་ཅག་ནི་ཆབ་ཀྱི་འདུག་ཅོ་བཀྲ་ཤིས་ལགས། ང་མི་རྟ་ཉོས་ཚར་ནི་མེད་པ་གང་མ་ཉོས་ན་ཁྱད་མཚར་ཅིག་མ་རེད་པས་ནི་མི། ཨོ་རེད་རེད་རེད། ཁྱེད་རང་ཁང་པ་དེ་ཀླུའི་ཕོ་བྲང་སོགས་བཟོས་ན། དེ། ད་ཡིན་ན་ང་ཅོ་བཀྲ་ཤིས་ལགས་ཁ་ལ་ཉན་རྗེས། ཀྲོང་ཤུ་སྒོར་མོ་ཁྲི་གཅིག་བཏང་རྗེས་ཁང་པ་དེ་ཀླུའི་ཕོ་བྲང་རེ་བཟོ་གིན་གདའ། ཨ་ཅག་དེ་ཨོ། རྐང་པ་ཡར་སྐྱོད་ད། འོ་ཙི་ཐོ་ཤེལ་ད་གོན་མེད་པས། ཐོ་ཤེལ་གོན་ཁྱེར་གི། ཨ་མ། ཨོ། སྲུ་མོས་ང་རང་ཚོ་བུ་ལོན་སྐོར་ལ་ཁ་སྐད་ཟིན་འདུག་ག་བརྗེད་མི་འགྲོ་གོ། འོ་ཙི་ད་སྐུ་མཁྱེན། རྗེས་ད་ཨ་ཡོ་སྐུ་མཁྱེན་དེ་འདྲ་སྒོར་མོ་ནས་ན་ཁྲི་གཅིག་ཙམ་དེ་བརྗེད་ན་ནི་ཞེ་ཞེ་བ། ད་ཧ་གོ་ཡག་གང་ཡོང་། དེ་ཤག་མི་དེ་ཚོས་ཁྲི་གཅིག་གཉིས་སྣང་བ་སྐོར་བཏང་གི་འདུག་ག་པཱ་ལགས། ད་དེང་སང་བུ་ལོན་ཡོད་ན་བསྡད་རྒྱུ་རེད། ཡ། ཝེ། ལགས། སྲུ་མོར་འདུག་ལགས། ལགས་རྒན་ལགས་འདི་སྒུག་ན་རྒན་ལགས། ང་རང་ཚོ་ཁུང་ཐེའུ་བཙོང་མཁན་དེར་ཤག་ཁུང་ཐེའུ་ཉོ་ག་མ་ཉོ་ག་འོ་ཙི་ད་གར་ཆོག་རེད། ད་ལས་ཉི་མ་གཅིག་གཉིས་ཅིག་སྒུག་རོགས་ལབ་ད། ཡ་ཡ། རྒན་ལགས། དགོངས་པ་ཁྱོན་ནས་མ་ཚོམ་རྒན་ལགས། ཉི་མ་གཅིག་གཉིས་ཅིག་སྒུག་ན་ཡོང་རྒན་ལགས། ལོ་རྒན་ལགས་ཨ་ད་དངུལ་དེ་གྲ་ཡག་པོ་བྱས་མ་སོང་ལོ་ལོ། ལོ་རྒན་ལགས་ལོ་ཐུགས་རྗེ་གནང་གོ་རྒན་ལགས་ལོ་ལོ། ཨ་ཡ། ཉི་མ་གཅིག་གཉིས་ཅིག་སྒུག་དགོས། དེ་ནས་མ་ཡོང་ན་མི་ལ་བཙོང་བཞག་ཡིན་ས། དེ་འདྲས་མ་བྱེད་པཱ་ལགས། སྲུ་མོ་ཡང་དངུལ་ལག་ཐོག་གིས་བྱས་བྱས་ཁ་ཐུག་ལབ་བཞག་འདུག་ད་ག་རེད་ཨ་མ། རེད། ད་ཡིན་ན་སེམས་ཐག་གཙང་བཅད་ཅིག་ལབ་དགོས་རེད། རེད་ཁ་པར་རྒྱབ་ད། ཨ་མ། ཨ་མ་རང་གིས་རྒྱབ་ད་ཨ་མགོ། ཡ། སྐུ་མཁྱེན། སོ་སོས་རྒྱབ་ད་ཡ། ཨ་མ་རང་གིས་རྒྱབ་ད་ཚེ། ཡ་ས། སྐུ་མཁྱེན། སོ་སོས་རྒྱབ་ད་ད། ཨ་མ་རང་གིས་རྒྱབ་ད་སྐུ་མཁྱེན་སྐུ་མཁྱེན་ད། སོ་སོ་ནམ་རྒྱུན་ཇེ་ཧྥུ་ཡིན་ཞེ་པོ་ཅིག་བརྩི་གི་འདུག་ན། ཨ་ཙི་ང་ཇེ་ཧྥུ་ཡིན་ན་ཕྱི་ལོགས་མི་རོ། ཁྱེད་རང་ཚོ་སྤུན་ཀྱག་རོ་ནི། ངོ་སྐུ་མཁྱེན་སྐུ་མཁྱེན་རྒྱབ་ད། ད་དེ་འདྲས་སོ་སོ་སྐྱེས་པ་ཁྱོ་ག་སོ་ཞིག་འདུག་གས་ནི། ཁ་པར་ཅིག་རྒྱབ་མ་ནུས་བྱས། ཧེ། ཡ། ད་འོ་ན་ངས་སྐྱེས་པ་ཁྱོ་གས་རྒྱབ་ཡ། ག་རེ་ཧ་ལས་རྒྱུ་རེད་སོ་སོའི་དངུལ། རྒྱབ་ད་ནི། ཨ་ཙི་ཨ་མ། དགོངས་པ་ཁྱོན་ནས་མ་ཚོམ་སྐུ་མཁྱེན་སྐུ་མཁྱེན་ཐོབ་པ་ང་རང་རྒྱབ་ད། ཡ་ས། ཨ་མ་ག་རྒྱབ། དེ་རྒྱབ་པ་ག་རེ་ཡོད་རེད་ད་རྒྱབ་ད་ནི། སྐུ་མཁྱེན་ཨ་མ་སྐུ་མཁྱེན་སྐུ་མཁྱེན་ས་ར་ད། ཨ་ཙི་ད་རྒྱབ་ད་སོ་སོས། སྐུ་མཁྱེན་དེ་ངས་ཐོབ་པ་རྒྱབ་ཡོད་དེ། ད་ཕར་རྒྱུག་ད་འོ་ན་མོ། འདི་ཨ་ན་ག་རེ་ཡོད་རེད་སོ་སོའི་དངུལ་ལེན་པ། དཔང་པོ་གཙང་པོ་ལོང་ལོང་རེ་བྱེད་དགོས་གི། ག་ཚོད་རེད་ཨང་གྲངས། ཨང་གྲངས་6825806། 6825806། ཨོ་ད་རེད། ཡ་ཡི་གེ་ད། ཝེ། ཨ་ཙི། ཨ་ཙི་ང་ཡི་ལབ་ནུས་མི་འདུག་པཱ་ལགས་ཨོ་ཙི། ཡ་སྲུ་མོ་རེད་འདུག་ཨ་མ། ཇོ་མོ་མ་དོན་ས་སྲུ་མོ་ལེས། ཡ་མཚམས་གཅོད་སླེབས་པས། ཨོ་ཡིན་ཡ་ཅག་ཡ། ཁྱེད་རང་གཉིས་ག་ནང་སོང་། ཨ་ལས། མ་རེད་མ་རེད། སྲུ་མོ་ཀ་ཀ་ཡི་ད་སྲུ་མོ་ཆ་ལུ། ཅོ་བཀྲ་ཤིས་ལགས། ཨ་ཅག་བུ་དེ་ཡོད་པས། བུ་དེ་ཡོད། ངས་དེ་རེད། སྐད་ཞིག་བཏང་ན། རི་དབང་། རི་དབང་། བུ་ཨ་མ་རི་དབང་། སྲུ་མོ་སྐད་བཏང་གི། བུ། འོ་ཙི། སྲུ་མོ་སླེབས་འདུག་རང་ད་ལྟ་ལམ་འདྲ་འདྲ་འདུག་ད་མིག་སྐྱ་ཅི་ད། བུ། སྲུ་མོས་རང་དོན་དག་སྲུ་མོས་རང་དོན་དག་ཅིག་སྐད་ཆ་བྱས་ཡོད། འོ་ན། སྲུ་མོས་ནང་གསར་པ་ཞིག་གཏོང་ཨ། དེ་དང་ལས་ཁུངས་ཐག་རིང་པོ་ཞིག་གཏོང་ཨ། དེ་དང་མོ་ཊ་ཞིག་ཉོ་དགོས་བསམ་བྱུང་། མོ་ཊ་ག་རེ་ཞིག་ཉོས་ན་ཡག་པོ་ཡིན། ད་དེ་སྲུ་མོ་རང་དངུལ་ལྟ་རྒྱུར་ད། ཨ་ཙི་དངུལ་ཡོད་ནི། ཡང་ཁྲི་གཉིས་གསུམ་བྱས་པའི་མོ་ཊ་སྤོར་ཏུམ་དེ་ཡོད་རེད། ཨ་ཙི་སྤོར་ཏུམ་འོག་ཀུ་ཤོ། ཨ་ནི་བལ་ཚ་ཡག་པོ་ཞིག་འགྱོ་ཡོད་རེད། ད་ཡིན་ནའི་བཏང་དུས་ཡང་དབྱིངས་ཞེ་པོ་རེད། བྱས་ཙང་བལ་ཚ་ཡག་པོ་ཞིག་བཏང་དུས་ད་དབྱིངས་ཡོད་རེད་བ། ཨ་ཏུ་ད་བུ། ང་ཉིན་གཅིག་རོགས་པ་བྱེད་ཨ། སྲུ་མོས་རང་ལ་བྱིན་ག་ལྟར་བྱས་ངོ་། སྲུ་མོ་འགྲོ་གི་ཡིན་ད། འགྲོ་ཉེན་ཡིན་ཟེར། ཨོ། ཨ་ལ་གོ་ད། ཨ་མ་ལགས། ཨ་མ་ལགས། སྲུ་མོ་འགྲོ་གི་ཡིན་ཟེར་དོ། སྲུ་མོ། ཅི་ད་ནས་འགྲོ་གི། ཨོ་ཨ་ནི་ང་ཨོ་ག་རེ་དེ་སྡོད་ཟེར། ད་ག་དུས་ཡོང་ནས་རེད། བྲེལ་བ་ཚ་པོ་དེ་མ་བྱས་ཚར་བ། དེ་སྡོད་མ་ལྷོད་ལྷོད་བྱས་སྡོད་བྲེལ་བ་ག་རེ་ཡ། ཡོ། ད། བྱས་ཙང་འོ་དུ་སྡོད་ད་ཡ། ཨ་ནི་བུ་ལོན་གང་འདུག་ད། ག་ཚོད་རེད་པ་ལགས། མ་རེད་མ་རེད། ཇ་གང་འདུག་ད་ཡ། ཨ་མ། སྲུ་མོ་ཁོ་ཚོས་མོ་ཊ་ཞིག་ཉོ་རྩིས་བྱས། ང་ཚོའི་བུ་ལོན་དེ་སྤྲད་རྩིས་འཁོར་མི་འདུག་བ། བྱས་ཙང་ག་ད་མ་སྤྲད་ན་ཨང་ག་འདྲ་བྱེད་ག་ཨ་ནི། བྱས་ཙང་ག་འདྲ་བྱེད་དགོས་རེད། ཡ། ངས་ནི་སོ་སོར་འགྲིག་གི་ཡོད། ག་འདྲ་བྱེད་དགོས་རེད། ཡ། རང་ང་རླུང་བསྟན་ག་ཚོད་རེད། ད་འོ་ན་ཉོས་ཡ། ཡ། མི་ནི་སྲུ་མོས་མ་སྤྲད་ན་ང་ཡ་ཨ་ནི་འདི་ཞིག་ར་བྱེད་ག་ཡོད། མ་རེད། ཁྱེད་རང་ཚོ་སྤུན་ཀྱག་དེ་ཚོ་མགོ་ཚོས་ཡ་མི་འདུག་ཤོག་ད་འདྲ་པོ་འདྲ་པོ་ཡིན་གྲང་ལོ། གུམ་མ་གུམ། ཁྱེད་ཚོ་མང་པོ་ཞིག་འདུག་ཨ་ལགས། ཨོ། པཱ་ལགས་སྐུ་ཞབས་ད། ཁུངས་དེ་ཇི་ལྟར་མ་བྱུང་ནས། སང་ཉིན་ཙམ་ཞིག་ད་ལོག་འགྲོ་ཡག་སོར་ཆུང་ཆུང་ཞིག་ཉོ་ག་རྒྱུག་ཨ་ཁུ་ཆི། འོན་ཏེ་འདི་ཁྱག་ནན་ཁོང་ཚོས་ཁྱག་ཅིག་ཤི་བ་རེད། ཉི་མ་གཅིག་གཉིས་སྡུག་རུས་ཅི་ད། སྲུ་མོའི་བུ་ལོན་སྤྲད་བྱུང་ངས་ལམ་སང་ཉོ་ག་བྱུང་ཨོ། སྲུ་མོའི་བུ་ལོན་ད་ཁག་པོ་བྱས་ར་ཏོ། ཁོ་རང་ཚོ་མི་གཅིག་ཉོས་མ་ཚར་ར་ར་ཞིག་དེ། ང་རང་ཚོའི་བུ་ལོན་ད་བྱེད་བསྡད་མེད་འགྲོ། བྱས་ཙང་དེ་ཤ་མི་དེ་ཚོ་ནི་འོ་ད། སོ་སོ་རང་མ་གཏོགས་མི་ལ་བསམ་བློ་ཁྱོན་བཏང་མི་འདུག་རེད་ཤག་ནི། འདི་ཨ་རའི་ཁྱག་པ་དེ་འགྲོ་ཅིག་ད་དེང་སང་བུ་ལོན་བཏང་ཉན་ནི་མེད། བུ་ལོན་གཡར་ཉན་ལས་ཧམ་པ་ཚ་འདུག་ནི། བྱས་ཙང་འོ། ད་ཨ་མ། ཨོ། དེ་ཧྲན་ཤེས་ས་དེ། ཨོའི། སྒོ་རྒྱབ་མེད་ཡར་ཤོག་ད་ཨ་ཁུ་ཞུ་གོ་སྨྱོ་དེར་ད་ད། འོ་ཙི། ཨ་ཁུ་སྨྱོན་པོ་དེ། ཧྲན་ཅུས། སྡོད་ད། ཡོ། སྡོད། ཏོ་ད་སྟག་པོ་ས་དེ། ཨ་ན་ཅི་མི་དེ་སྡུག་ཅག་ཞིག་གཏོང་ཨ། ཨ་ཁུ་དེ་སྨྱོན་པར་སྟག་པོ་ཞུ་གོ་སྨྱུག་འདུག་ཨ། ད་དེ་ཧྲན་ཤེས་ད་སྙིང་རྗེ་དེ། ཁྲོན་འགྲོ་ད་གང་མ་རེད་ཀྱི། ད་རེད་ཤག་དེ། ལྷན་རྒྱས་གཉིས་སྒོར་མོ་1000་དེ་ཡོད་དོ། འོ་ཙི་མཚམས་གཅོད། མཚམས་གཅོད་འོ་ཙི། ཞེ་པོ་འཁྱག་མ་བྱུང་ཨ། ཨ་ཙི་ཡ་ཡ་ཡ། རྣམ་ཤོག་ཁ་ཆུ་མེད་མེད་མེད་འདི་ཅི་ད་ཚ་ཡག་སོ། ཨ་ཅག་མེད་མང་པོ་ཞིག་ཨ་ཙི་ཨ་ཅག་ནི། ཡ་ཆ་ཚང་མ་འདུག་ཡ་ཡ། མེད་མེད་མེད། འོ་ཙི་ཞེ་པོ་འཁྱག་རེད་སྙིང་རྗེ་ཡ། མེད་ཅིག་བཟོ་ད། ཅིག་བཟོ་ཅིག་བཟོ་ཇེ་རིང་བཟོ་ཅིག་བཟོ། མེད་མེད། འོ་ཙི། ཆོ་འཕྲུལ་ཞིག་ལ་དེ། བྱེད་རྩིས་གནང་རོགས་གནང་། ཨོ། ཏག་ཏག་ཡོད། རྩིས་རྒྱག་མ་རེད། ཡིད་ཆེས་ཡོད། ཨོ་ཡིད་ཆེས་ཡོད་ཟེར། ཐུགས་རྗེ་ཆེ། དངུལ་མང་པོ་དུ་མ་རེད་དེ་ཕན་ཐོགས་པོ་ཞིག་རེད། ངས་ཟེར་བ་རེད་དེ། སྤུན་ཀྱག་ནང་ཁུལ་རུ་དེ་འདྲའི་ག་རེ་ཟེར་རྒྱུ་རེད། བྱས་ཙང་གོ། ང་དངུལ་ལག་ཐོགས་མེད་འགྲོ་སེམས་ཁྲལ་ཞེ་པོ་ཞིག་ལག་ཐོགས་མི་འདུག་ལ། ཅོ་བཀྲ་ཤིས་ལགས། ད་ཡག་པོ་བྱུང་། ད་ཁྱེད་ང་ཁྲོམ་ཅིག་ཕྱིན་མིན་པ། དེང་དུས་ཀྱི་ལེའུ་ཤིང་བྱས། གཉེན་ཆེན་ཏེ་ཟེར་འདུག་ཨ། ཁྱེད་རང་ཚོས་ཏེ་ཞུ་དེ་མར་ད་ས་དེ་མི་གྲབས་ལུས་འདུག་གས་བྱས། ཨ་ནི་མི་འོ་འདུག་གྱང་ག་ལ་བཞག་ན་གྱང་ཡོད་བྱས། ཡང་མི་འདུག་སྒྲོག་ཙེ་ག་ལ་བཞག་བྱས་ལྟ་ཡས་ཡོད་བྱས། ཏེར་ས་ཞིག་འདུག་ག་ན་ད་ང་དེ་ཉོ་ག་ཞིག་འགྲོ་ཡིན། ཨ་ཙི་སྲུ་མོ། ཨོ་ཡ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 ། ཨ་ལ་ཏེ་སྡོད་ད། ཨ་ཙི་ཏེ་སྡོད་ད། ཨ་ལ། ཨ་ལ་སྲུ་མོ་ཏེ་སྡོད་ད། ཨ་ཅག་ནི། ང་དང་པོ་མཚན་གང་ཡོད་རེད་པ། གཉེན་ཆེན་ཏེ་ཧྲི་གཉིད་ལམ་དང་ད་མི་ཉོས་འགྲོ་གི་རེད། ང་ཕྱིན་ན་མ་ཤེས། མ་རེད། ཨ་ཙི་མཚམས་གཅོད། ཨ་ཙི། སྲུ་མོ། ཨ་ཞོ། ཨ་རེད་ཏག་ཏག་དེ་སི་ད། ང་ཉེ་དེ་ནང་ལ་ཡོད་རེད་པ། གཉེན་ཆེན་ཏེ་ཧྲི་སི་ཨོ་གོ་ཨ་ཡག་པོ་ཡོད་རེད་ད། བྱས་ཙང་ཇི་ལྟར་ཁོ་ལ་ཉན་རོགས། གཉེན་ཆེན། གྲུབ་རུ་བཅུག་ག་འདྲ། ཁྱེད་རང་བཀའ་མོལ་འདི་ག་རེ་གསུང་གི་ཡོད་རེད། འབྲེལ་བ་མི་འདུག་ཡིན་ན་ཅི། ག་རེ་གསུང་བ་རེད། ཨོ་ཙི་ནི། དངུལ་མེད་ཚུར་ལག་པ་སྤྲད་ཨོ་མ་ནང་ལོག་གང་ག་བྱས་ནས་ཡང་ད་ཁྱེད་འགྲོ་རུ་སུས་བསམ་གི་རེད་ནི། ཧེ། མ་གཞི་ཁོ་ནས་ང་རང་ཁ་ཐོག་ནི། ཨ་མ། ཨོ། གློག་མེ་སྤྲོད་ཡག་དེ་ཉོས་བཞག་ཡོད་ད། ཨ་ཙི་འོང་ཡ། ཤེས་མ་གཏོགས་ད་ནི་གཟུགས་པོ་ཞེ་པོ་ཅིག་དྲོད་དང་ཐིག་པོ་ཅིག་མི་འདུག་ད་ནི་བུ་ལས་བཟུང་པོ་ཨ། ཡ་ཡ། ད་གློག་མེ་སྤྲོད་ཡག་ཉོས་ན་མ་གཏོགས་ཅིག་གི་ཁུངས་སྐྱེལ་བ་ཞིག་ད་ལྟ་ཁག་པོ་བྱས་སོང་ཨ། བྱས་ཙང་ང་། ཨ་ཡ། སྲུ་མོ་མཚམས་གཅོད་ཀྱི་བུ་ལོན་ཞིག་ད་ལྟ། ད་ལོ་མོ་གོ་དུས་སང་རང་ཨ་ཡོང་གོ་དེ་འདྲས། ཨ་ཙི་ད་ང་ནི་སྲུ་མོ་མཚམས་གཅོད་དངུལ་ད་རེ་བ་མེད་ད། རྒྱ་མཚོའི་ནང་རྡོ་གཡུག་ཡིན་བསམ་བྱས་བསྡད་ཡོད། བྱས་ཙང་ཨ་མ། ཁྱད་མཚར་རེད་ཨ། མི་ཁོ་རང་ཚོ་འཚོ་བ་ང་ཚོ་ལས་ཡག་གི་རུ་དངོས་གནས་བྱས་ན་ཚུར་ཡག་རུ་བ། བྱས་ཙང་ནི། ད་ནི་རྦད་དེ་ཕྱི་ཐང་སང་སང་ལོག་ཤག་ཨོ་ཡ། ད་ ད་ཡིན་ན་པཱ་ལགས། རྗེས་མ་ཡིན་ན་དངུལ་གཡར་རོགས་གྱིས། སང་ཉིན་གནངས་ཉིན་སྤྲད་འོང་ཟེར་མཁན་རེད་འདི་འདུག་ན་ད། བེད་ད་ཨར་ཏོ་ཀོ་མིན་ས་དེར་ད། སེམས་ཐག་གཙང་བཅད་ཡ། ལག་པ་འདི་ནང་བླུགས། ཚ་པོ་ཡག་པོ་བྱེད། བུ་ཚོས་ཨ་མ་ཞེ་པོ་འཁྱག་བསྡད་ཤག་འདི་ཚོ་ཡག་གོན་དང་ནི། ཡ་ཡ་ཡ་ཡ། པད་མ་ཁ་ཏིག་ཞིག་གོན། དབང་ཆེན་ཟེར་ནས་ཡ་ཡ། ཆམ་པ་རྒྱག་རོགས་བྱེད་བུ། ཨོ་ཡ། དྲོད་ཁུག་སོང་། དེ། པཱ་ལགས་རང་འཁྱག་མི་འདུག་ད་རེས་ང་ཚོའི་ཀུང་སི་ནས་ལོ་མཇུག་གི་གཟི་དངུལ་ཡིན་ས་རེད་བསམ་ལ། ཨ་ལས། འོ་བྱས་པས། སོ་མོ་ཁོང་ཚོ་སྒོར་མོ་སྤྲད་པའི་སྐད་ཆ་འདུག་ཨ། ག་ཚོད། ག་ཚོད་སྤྲད་དོ། ཕལ་ཆེར་མི་རེ་རེ་ལ་ཡ་10000་ལྷག་སྤྲད་ཡོད་འདྲ། ཨ་མོ་ལ་སྐུ་མཁྱེན། ད་བྱས་ན་པཱ་ལགས། ང་ཚོ་དངུལ་ཁྱེར་ཤོག་ཅེས་བསྡད་དོ། བུ་ཚོས། རེད། དངུལ་དུ་དུ་སྤྲད་རྒྱུ་རེད། བུ་ཚོས་བུ། ད་རང་གི་སོ་མོའི་སྐོར་མ་ཤོད། སོ་མོའི་སྐོར་མ་ཤོད་མ་སྐུ་མཁྱེན་ད། ད་པཱ་ལགས་ཨ་མ་ལགས་ཁྱེད་རང་གཉིས་ནམ་རྒྱུན་ནས་ཡ་རབས་ཐག་ཆོད་པ་རེད། ཕར་གཡར་བའི་དངུལ་དེ་ཚུར་རག་མི་འདུག་ཨ། ད་དཀོན་མཆོག་གསུམ་ངས་བྱིན་རེད། ཨ་ད་བུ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 ། དེ་ད་དེ་ད། མ་སྡོད་ད་རླུང་མ་ཟ་དེ་སྡོད། ག་རེ་ཟ་འདི། ཁོ་རང་དེ་འདྲའི་ཕྱིན་པ་རེད་བ། ཨེ་སྤུན་ཀྱག་པོ་རུ་གན་ད་ཆེན་པོ་བཟོ་རེད་ཨོ། ཨ་ལ་ག་དུས་སྤྲད་རེད། ཨོ་རེད་བུ། ཨ་ལེ་པ་པས་ཁ་པར་ཞིག་རྒྱབ། རེད། ཁ་པར་ཞིག་རྒྱབ། ཨོ་ཡ། ཝེ། སོ་མོ་མཚམས་གཅོད་ལགས་འདུག་གས། ཨ། ག་རེ། ཨོ། ཡོ། ག་ས་དོ། ག་ས། ཧ་ཡ། སོ་མོ་མཚམས་གཅོད་མི་རྒྱ་ནག་ལ་ཡུལ་སྐོར་སྤྲོ་འཆམ་ཕྱིན་པ་རེད། ད་ལྟ་ཧའེ་ནན་ཏའོ་དང་ཧྲེན་ཀྲེན་མར་སླེབས་བསྡད་པ་རེད་ས། ཨོ་ཙི། ཨ་པ་མོ་བ་ཟེར་དུས་ལོ་གསར་ཚར་ན་མ་གཏོགས་ལོག་ཡོང་མ་རེད། ཨ།